ད་དེ་ནས་ང་ཚོས་ཀྱི་རིམ་པ་གཉིས་པ་ཅིག་འགྲོ་གི་ཡིན། ཡང་གཞན་དག་ཅིག་འགྲོ་གི་ཡིན། ང་ཚོ་སློབ་ཚན་བསླབ་སྟངས་ཐོག་ནས་རོ། ད་ང་རོའི་རྩ་བ་གཞས་དེ་ཚར་བ་ཅིག་བྱས་རོ། ད་དེ་ནས་ད་ལྟ་ང་ཚོ་གི་སློབ་ཚན་ག་ཟེར་མ་ངས་བསམ་ཚུལ་ཞུ་ཡས་དེ་ག་རེ་ཐོག་ལ་ཞུ་དགོས་ཟེར་དུས་ཟེར་ན། གསལ་བྱེད་30་ཐམ་པ་དེ་ཕྲུ་གུ་ཚོ་ལ་ཐོག་མར་ངོ་སྤྲོད་བྱེད་པའི་སྐབས་སུ་ཞུ་གི་ཡོད། ད་དེ་ནས་ང་ཚོས་ཀྱི་ངོ་སྤྲོད་བྱེད་པའི་སྐབས་སུ་རིམ་པ་གཅིག་ག་རེ་འདུག་ཟེར་དུས་སྐྱེ་གནས་རེད་ད། སྐྱེ་གནས། ད་ང་ཚོ་དེ་ནས་མར་འགྲོ་ཟེར་ནས་གནས་ཚུལ་རེད་མ་ཟེར་ན་མགོ་སྐད་ཆ་རེད་མ་ཟེར་མགོ་རྙོག་ཏུ་རྙོག་ཏུ་རྙོག་ཏུ་འགྲོ་ཡ་འགྲོ་ཆགས་འགྲོ་གི་རེད་རེད་བ། ད་སྐྱེ་གནས་ཟེར་ལབ་རེད། ད་སྐྱེ་གནས་ཟེར་ལབ་ཡོང་དུས་ཟེར་འདིའི་ནང་ལ་སྐྱེ་གནས་ཀྱི་ནང་ལོགས་ལ་ང་ཚོ་བཀའ་མོལ་ཞུ་དགོས་ཡ་དེ་ལ། གནས་ཚུལ་གཅིག་གཉིས་ཅིག་ཡོད་རེད། ད་གནས་ཚུལ་གཅིག་གཉིས་ཅིག་སྐྱེ་གནས་དེ་ནང་ལོགས་རེད་བ། ད་སྐྱེ་གནས་དེ་སྐད་ཆ་ཞུ་དུས་ཙམ་ནས་ང་ཚོ་གི་དེ་འདྲ་ཅིག་ཡོད་རེད་དེ། དེ་འདྲ་སྤྱིར་བཏང་ང་ཚོ་གི་ད་འདི་ནང་ལོགས་གསལ་ཡོང་གི་འདུག་པར་རིས་ནང་ལོགས་གསལ་ཡོང་གི་འདུག་བ། དྲིལ་བུ་ཅིག་ལ་དཔེ་བཞག་ཡོད་རེད། དྲིལ་བུ་ཅིག་ལ་དཔེ་བཞག་རེད། ད་ང་ཚོ་གི་དཔེ་བྱས་ན། དྲིལ་བུ་དེ་འདྲ་ཞིག་ཡོད་ས་ང་ཚོ་གི་དྲིལ་བུ་ཅིག་འདུག་སེ་ཡོད་ཆ་བྱས་རེད་བ། དྲིལ་བུ་དེ་འདྲ་ཞིག་ཡོད་འདྲ་བྱས་ན། དྲིལ་བུ་འདུག་སེ་ཡོད་འདྲ་བྱས་ན། དྲིལ་བུ་འདུག་སེ་ཡོད་གི་འདུག་ན། དྲིལ་བུ་དེའི་ནང་ལོགས་ཡོད་བསྡད་མཁན་གྱི་ང་ཚོ་གི་ག་རེ་དྲིལ་བུ་ཨ་མ་གི་གཟུགས་པོ་ཞིག་ཡོད་རེད་བ། གཟུགས་པོ་དེ་གནས་དེ་རེད། གནས་དེ་ཆགས་འགྲོ་གི་རེད། སྒྲ་འདོན་ས་གི་གནས་དེ་ཆགས་འགྲོ་གི་རེད། གནས་བྱས་རེད་བ། ད་སྒྲ་འདོན་པར་བྱེད་མཁན་དེ་དེ་གི་དྲིལ་བུ་གི་ལྕེ་དེ་དྲིལ་ལྕེ་དེ་དེ་ལ་ང་ཚོས་ག་རེ་བེད་སྤྱོད་བཏང་ཟེར་ན། བྱེད་པ་ཞིག་བེད་སྤྱོད་བཏང་ཡོང་གི་རེད། རེད་བ། ད་དེ་གཉིས་གཉིས་ཆ་ཚང་བ་ཡིན་ནའང་དང་དེ་གཉིས་གཉིས་ཆ་ཚང་བ་ཡིན་ནའང་ད་སྒྲ་འདོན་ཐུབ་ཀྱི་མ་རེད་བ། དེ་ལ་ག་ཟེར་ན་རྩོལ་བ་ཞིག་དགོས་ཀྱི་རེད། མི་གཅིག་གིས་ཀྱི་ལག་པས་ཀྱི་དཀྲོག་དགོས་ཀྱི་རེད་བ། འོ་ཅག་འདི་ནང་ལ་ང་ཚོས་ཀྱི་མིའི་གི་ད་ལག་པས་ཀྱི་འདུག་སེ་ང་ཚོས་ཀྱི་ལག་པ་གཅིག་གིས་འདུག་སེ་དཀྲོག་གི་འདུག་ན། འོ་ལག་པ་དེ་ང་ཚོ་ག་རེ་ཆགས་ཟེར་ན་ད་རྩོལ་བ་དེ་ཆགས་འགྲོ་གི་རེད། བྱས་ཙང་སྐྱེ་གནས་སྐད་ཆ་བཤད་དུས་ཙམ་ནས་ང་ཚོ་ག་རེ་ཟེར་ནས་གནས་དང་བྱེད་པ་རྩོལ་བ། འོ་དེ་ཚོ་གསུམ་གྱི་ནང་ལོགས་ནས་ད་ང་ཚོ་ག་རེ་བཀའ་མོལ་ཞུ་དགོས་ཀྱི་རེད། བྱས་ཙང་འདི་ཚོ་གི་ནང་གསུམ་གྱི་ནང་ནས་ཀྱང་ཨ་ནི་གཙོ་བོ་གཙོ་བོ་དེ་ད་གནས་དང་ག་རེ་བྱེད་པ་དེ་རེད། ཨ་ནི་དེའི་ནང་ད་དེ་གཉིས་གཉིས་དེ་ང་ཚོ་ག་རེ་འདི་གལ་ཆེ་དང་འདི་གལ་ཆུང་བ་ཟེར་དམིགས་བསལ་ཞུ་ཡས་མ་རེད། ཁོ་གཉིས་ཆ་ད་ང་ཚོ་བཀའ་མོལ་ཞུ་ས་དེ་དེ་གཉིས་སྒང་ལ་ཞུ་དགོས་ཀྱི་རེད། བྱས་ཙང་དང་པོ་ང་ཚོ་གི་དེ་གི་རྒྱབ་ལྗོངས་ཚུལ་དུ་ཞུས་ཟིན་དེ་ད་དེའི་ནང་ལོགས་གསལ་བ་ནང་བཞིན་རེད། རེད་བ། རྣམ་རྟོག་དབང་གིས་རླུང་གཡོས་ཏེ་ཟེར་དུས་ཙམ་ནས། དང་པོ་ང་ཚོས་ཀྱི་དཔེ་ཆ་བཞག་ན་ཡི་གེ་ཀ་འདྲ་བོ་ཞིག་གསུང་དགོས་ཀྱི་འདུག་ན། རེད་བ། ཀ་འདྲ་བོ་ཞིག་གསུང་དགོས་ཀྱི་འདུག་ན། ཀ་ལབ་དགོས་འདུག་བསམ་པའི་གི་ང་ཚོ་ག་རེ་སེམས་ཀྱི་ནང་ལོགས་རྟོག་པ་ཞིག་སྐྱེ་དགོས་ཀྱི་རེད། རྣམ་རྟོག་ཞིག་སྐྱེ་དགོས་ཀྱི་རེད། རེད་བ། འོ་འདི་ལ་ང་ཚོས་ཀྱི་ཀུན་སློང་ཟེར་ཞུས་ན་འགྲིག་གི་རེད། རེད་བ། འདི་ཅིག་སྐྱེ། དེ་འདྲས་ཀྱི་ཨ་ནི་ཀ་ལབ་དགོས་འདུག་བསམ་པའི་གི་ཀུན་སློང་འདི་གིས་ཨ་ནི་ག་རེ་ག་རེ་གཡོ་ཐུབ་ག་ཟེར་ན་ཁོག་པའི་ནང་ལོགས་ལ་རླུང་གཡོ་གི་རེད། རླུང་རྒྱུག་གི་འགོ་ཚུགས་འགྲོ་གི་རེད། ད་ཁོག་པའི་ནང་ལོགས་རླུང་རྒྱུག་པ་ཡིན་ན་རླུང་འདི་ང་ཚོ་ཐོན་ས་དེ་ཁོག་པའི་ནང་མགྲིན་པ་ནས་ཐོན་གི་རེད་བ། རེད་བ། མགྲིན་པ་ནས་ཐོན་དུས་ཙམ་ནས་ད་མགྲིན་པ་རེད། མགྲིན་པ་ནས་ཐོན་དུས་ཙམ་ནས་ང་ཚོ་ད་ཁ་ཐུག་ཞུ་བ་འདྲ་བྱས་ན་ང་ཚོ་ད་ཁ་གི་ནང་ལོགས་དེ་ཚོ་གི་ནང་ལོགས་ནས་ད་ཕར་བརྡབ་ཚུར་བརྡབ་བྱེད་དགོས་ཀྱི་རེད་བ། འོ་ད་དེ་ཚོ་ཚང་མ་ང་ཚོ་ག་རེ་བྱས་ན་མགྲིན་པ་ནས་ཡར་བརྩིས་ནས་རེད་བ། ཁོག་པ་ནས་ཁོག་པ་ཨ་ནི་མགྲིན་པ་དེ་ནས་ཡར་བརྩིས་པའི་གི་ཨ་ནི་སྒྲ་བརྡབ་ས་དེ་ཚང་མ་ང་ཚོ་ག་རེ་བྱེད་དགོས་ཟེར་ན་གནས་ཆགས་འགྲོ་གི་རེད། ང་ཚོ་འདི་འགྲོ་ཕྱིར་གནས་ཆགས་འགྲོ་གི་རེད། རེད་བ། དྲིལ་བུ་འདི་གི་སྐད་རྒྱག་གི་འདུག་ན་ཏིང་ཏིང་ཏིང་སྐད་རྒྱག་གི་འདུག་ན་འདིའི་དྲིལ་ལྕེ་དེ་དུ་བ་དུ་བ་ཁ་བ་ཁ་ས་བརྡབ་དགོས་གི་རེད། གཞི་ནས་བརྡབ་སོང་ན་གཞི་ནས་ཁོ་སྒྲ་འདོན་གི་རེད་བ། མ་བརྡབ་པ་ཡིན་ན་ཁོ་སྒྲ་འདོན་གི་མ་རེད་བ། བྱས་ཙང་འོ་འདི་སོང་ཙང་ང་ཚོ་ག་རེ་འདི་ཚོ་ཚང་མ་གང་ཚོ་ག་རེ་ཟེར་ན་གནས་ཆགས་འགྲོ་གི་རེད། རེད་བ། བྱས་ཙང་གནས་གཅིག་བྱས། ད་དེ་ནས་བྱེད་པ་ཟེར་ལབ་དུས་ཙམ་ནས་སྒྲ་འདོན་པར་བྱེད་མཁན་དེ་རེད། ཁོག་པའི་ནང་ན་རླུང་རྒྱུག་གི་འདུག་ན་རླུང་དེ་ང་ཚོས་ཀྱི་ག་རེ་གནས་གང་ཡང་རུང་བ་ཞིག་བརྡབ་དགོས་གི་རེད། འོ་བརྡབ་པར་བྱེད་མཁན་དེ་བརྡབ་པར་བྱས་ནས་སྒྲ་འདོན་པར་བྱེད་མཁན་དེ་ལ་ང་ཚོས་ག་རེ་ཞུ་གི་རེད་ཟེར་ན། བྱེད་པ་ཞུ་གི་རེད། རེད་བ། བྱས་འདི་ང་ཚོས་ག་རེ་ཟེར་ན་རེད་བ། གནས་དང་ཨ་ནི་ག་རེ་ང་ཚོ་རྩོལ་བ་ཨ་ནི་ག་རེ་བྱེད་པ་གནས་འདི་རེད་བ། ད་དེ་བྱུང་དུས་ཙམ་ནས་ཨ་ནི་གཞི་ནས་ང་ཚོའི་ཡི་གེ་སྒྲ་གདངས་དེ་མར་ཐོན་ཡོང་གི་འདུག་བ། དཔེ་བྱས་ན་རྣམ་རྟོག་དབང་གིས་རླུང་གཡོས་ཏེ། དེའི་གནས་དང་བྱེད་པ་དང་། རྩོལ་བ་སྐྱེས་ཏེ་དབུགས་འབྱུང་དང་། ལྷན་ཅིག་ཡི་གེ་གདངས་རྣམས་སྐྱེ། ཟེར་ཙང་ཨ་ནི་གཞི་ནས་ང་ཚོ་ཡི་གེ་གི་གདངས་དེ་ཚོ་མར་ག་རེ་ཐོན་ཡོང་གི་རེད། ཀ་ཁ་ག་ང་ཟེར་ཐོན་ཡོང་གི་འདུག་བ། འོ་འདི་གི་ག་རེ་རིམ་པ་དེ་ཐོན་ཡོང་གི་རེད་གསུང་གི་རེད་བ། བྱས་ཙང་ད་ང་ཚོའི་གི་གནས་དེ་ལ་ག་རེ་ག་རེ་འདུག་བྱེད་པ་དེ་ལ་ག་རེ་ག་རེ་འདུག་ཨ་ནི་ཡི་གེ་ག་རེ་ག་རེ་ག་རེ་ཐོན་གི་འདུག་ཟེར་ཏེ་ང་ཚོ་མར་རོབ་ཙམ་ཅིག་མར་འགྲོ་གིན་ད། རིམ་པ་གཉིས་པ་དེ་རེད་བ། ད་དང་པོ་འདི་ལ་གནས་དེ་ཡིན་ད། དེ་འདྲའི་གི་ང་ཚོ་གནས་དེ་བགོ་བཤའ་བརྒྱབ་དུས་གནས་སྐྱེ་གནས་བརྒྱད་ཟེར་བ། སྐྱེ་གནས་བརྒྱད། སྐྱེ་གནས་བརྒྱད་དེ་ང་ཚོ་གི་མ་ནི་ཁོག་པ་ནས་ཡར་གྲངས་ཀ་བརྒྱབ་ཕྱིན་ན་འགྲིག་གི་རེད་བ། ཁོག་པ་ནས་བརྒྱབ་ཕྱིན་ན་ང་ཚོ་ཁོག་པ་དེ་ནས་མགྲིན་པ། ད་དེ་ནས་འདི་ནང་ལོགས་སླེབས་སོང་ན་སོ་སོའི་གོ་རིམ་དེ་ད་དམིགས་བསལ་གྱི་ང་ཚོ་དམིགས་བསལ་གྱི་ཡོད་མ་རེད། གོ་རིམ་དུ་ག་རེ་བློ་དྲན་པ་དེ་ཞུ་བ་འདྲ་བྱས་ན། དེ་ནས་ང་ཚོས་ག་རེ་ཁོག་པ། ཁོག་པ་ནས་ཐོན་ཡོང་ལ་ཡི་གེ་ཐམས་ཅད་ཁོག་པ་ནས་བྱུང་ཡོང་གི་རེད། ཨ་ནི་ག་རེ་མགྲིན་པ་ནས་ཐོན་ཡོང་གི་རེད་བ། བྱས་ཙང་ཁོག་པ་དང་མགྲིན་པ་དེ་ཡི་གེ་ཐམས་ཅད་ཀྱི་ག་རེ་བྱུང་ས་དེ་ནས་ཡང་བྱུང་ཡོང་གི་རེད། ཁོག་པ། མགྲིན་པ། ཨ་ནི་དེ་ནས་ང་ཚོ་ག་རེ་སླེབས་དགོས་རེད་ཟེར་ན། རྐན། རྐན་ཟེར་དུས་ང་ཚོས་ཀྱི་ད་འདུག་སེ་ངས་དེ་འདྲ་ཁ་ཐུག་ཞུ་བ་བྱས་ན་ང་ཚོས་ཀྱི་དཔེ་བྱས་ན་ང་ཚོས་ཀྱི་ཁ་འདྲ་ཅིག་དེ་འདྲའི་འདྲ་ཅིག་ཐུག་ཡོད་པ་བྱས་ན་རྐན་ཟེར་དུས་འདིའི་གཡས་གཡོན་འདི་ཚང་མ་ང་ཚོ་ག་རེ་རྐན་ཆགས་འགྲོ་གི་ཡ། རྐན། ཡ་རྐན་ཟེར་ལབ་ཀྱི་འདུག་བ། རྐན། རྐན་འདི་བྱས་དེ་ནས་རྐན། དེ་ནས་ཚུར་སླེབས་སོང་ན། སོ་དང་རྐན་འདི་གཉིས་བར་འདི་ག་ཞིག་གཡས་གཡོན་དེ་སླེབས་དགོས་དེ་སྤྱི་བོ་ཟེར་ལབ་ཀྱི་རེད། སྤྱི་བོ། རེད་བ། ཚུར་སོ་ལ་ཡང་མ་སླེབས་པ་བྱས། ཡར་རྐན་ལ་ཡང་མ་སླེབས་བྱས། བར་ཐག་དེ་གིན་དེ་ལ་ང་ཚོ་ག་རེ་བེད་སྤྱོད་གཏོང་གི་རེད་ཟེར་ན། སྤྱི་བོ་བེད་སྤྱོད་གཏོང་གི་རེད། སྤྱི་བོ་བྱས། ཨ་ནི་ཚུར་ང་ཚོ་ག་རེ་འདུག་ཟེར་ན་སོ་འགྲོ་ཟེར་ན་སོ་སླེབས་འགྲོ་གི་རེད་བ། བྱས་འདིའི་ཁ་ཐུག་དེ་རྐན་བྱས། འདིའི་ཁ་ཐུག་དེ་སྤྱི་བོ་བྱས། འདི་ང་ཚོ་ག་རེ་སོ་འདུག་སེ་སླེབས་ཀྱི་འདུག་བ། སོ། ཨ་ནི་འདི་ནས་ང་ཚོ་ག་རེ་མཆུ། མཆུ་ཏོ་དེ་སླེབས་འགྲོ་གི་རེད་བ། མཆུ་བྱས། མཆུ་གི་རྗེས་ལ་ནི་སྣ། འོ་འདུག་བྱས་ནས་ང་ཚོས་ག་རེ་སྐྱེ་གནས་བརྒྱད་དེ་བྱས། སྐྱེ་གནས་བརྒྱད་དེ་སྤྱིར་བཏང་རྒན་ལགས་རྣམ་པ་ཚོ་གིས་ག་རེ་མ་མཁྱེན་པ་གང་ཡོད་མ་རེད་རོ། ནང་ད་ལྟ་ང་འདུག་གོ་རིམ་ཅིག་ནང་ལ་ཡོད་པ་སོང་ཙང་ཞུས་ཡིན་ད་ར། སྐྱེ་གནས་བརྒྱད་དེ་བྱས་རོ། སྐྱེ་གནས་བརྒྱད་ཅིག་བྱས། ད་བྱེད་པ་དེ་གཙོ་བོ་གཉིས་རེད། རོ། བྱེད་པ་དེ་གཙོ་བོ་གཉིས་རེད། ལྕེ་དང་ག་རེ་མཆུ་རེད། ད་འདི་མཉམ་དུ་ཨ་ནི་རྐན་གྱི་ཡང་ཕྲན་བུ་ཡོད་རེད་རོ། གཙོ་བོ་དེ་ད་ལྕེ་རང་རེད། དེ་ཚང་མའི་གི་སྡོམ་པ་རེ་བྱས་ན། མཆུ་ལ་གཅིག་དང་རྐན་ལ་གཅིག་འདི་མ་ཡིན་པའི་ཚང་མ་ག་རེ་ལྕེ་གི་ལས་ཀ་བྱེད་དགོས་རེད། སྒྲ་འདོན་པར་བྱེད་མཁན་དེ་ལྕེ་དེ་རེད། དེ་ན་ང་ཚོ་ཡོངས་གྲགས་ལ་ང་ཚོ་གི་ཟེར་ན་མི་ཚོ་གི་ནང་ལོགས་ལ་ང་ཚོ་གི་ལྕེ་གི་དབང་པོ་དེ་ལ་སྐྱོན་ཤོར་སོང་ན་སྒྲ་དག་པོ་རང་བཞིན་ཆགས་ཀྱི་མི་འདུག་ཨ། ག་ཟེར་ན་ཁོས་གི་ག་རེ་གཞན་དག་གི་རྐན་ཡོད་རེད། སོ་ཡོད་རེད། མགྲིན་པ་ཡོད་རེད། སྤྱི་བོ་ཡོད་རེད་དེ། ཡི་གེ་འདོན་སའི་གི་གནས་དེ་ཚོ་ད་ཡོད་རེད་དེ། ན་དེ་ལ་སྒྲ་འདོན་པར་བྱེད་མཁན་གྱི་ང་ཚོ་གི་དེ་འགྲེལ་བཤད་བཟོ་རེད་དེ། བྱེད་པ་དེ་ལྕེ་དེ་གི་ལས་ཀ་བྱེད་ཀྱི་མེད་པ་སོང་ཙང་ང་ཚོ་སྒྲ་དག་པོ་སྟོན་ཐུབ་ཀྱི་མི་འདུག་ཨ། ཁོ་གསལ་པོ་ཞེ་པོ་ཅིག་རེད་འདུག་བ། བྱས་ཙང་འོ་དེ་སྒྲ་འདོན་པར་བྱེད་མཁན་གྱི་འདོན་པར་བྱེད་མཁན་གྱི་ཨ་ནི་ག་རེ་དེ་ལ་ང་ཚོ་བྱེད་པ་ཟེར། འོ་བྱེད་པ་དེ་གཙོ་བོ་དེ་ལྕེ་རེད། འོ་འདུག་བྱས་ནས་ང་ཚོས་ག་རེ་རོབ་རོབ་ཞིག་ད་འདུག་སེ་ང་ཚོས་གི་ཞུས་པ་བྱས། ད་དེ་ནས་ང་ཚོ་སྐྱེ་གནས་དེ་སྐོར་ལ་འགྲོ་གིན་ད། ད་སྐྱེ་གནས་དེ་སྐོར་དང་སྤུ་གུ་ཚོ་ལ་ཕར་ངོ་སྤྲོད་བྱེད་སྟངས་དེ་སྐོར་ལ་ཡིན་ད། ད་རྣམ་པ་ཚོ་ལ་ངས་འདུག་སེ་ཞུ་ཡས་དེ་ལ་ག་རེ་འདུག་ཟེར་དུས་ཟེར་ནས། སྐྱེ་གནས་དེ་སྤུ་གུ་ཚོ་ལ་ངོ་སྤྲོད་བྱེད་དགོས་ཡས་དང་བྱེད་མི་དགོས་ཡས་རྣམ་པ་གཉིས་རེད། དཔེ་ཆ་བཞག་ན་ད་ལྟའི་གི་དུས་ཚོད་འདྲ་བོ་ཅིག་ལ་ཡིན་ཟེར་ན་ང་ཚོས་གི་སྐྱེ་གནས་དེ་ཚོ་སྤུ་གུ་ཚོ་ལ་ད་མང་པོ་ཅིག་ལ་ག་རེ་ངོ་སྤྲོད་བྱེད་དགོས་ཆགས་འགྲོ་གི་རེད། ང་ཚོས་དེ་ནས་བརྩིས་པའི་གི་དཔེ་བྱས་ན། 1950 59ནས་བོད་ཤོར་ད་60 70 80འདུག་བ། ཡིན་དེ་ཚོ་ལ་ང་ཚོས་གི་སྐྱེ་གནས་གཞི་བཟུང་གི་ངོ་སྤྲོད་བྱེད་དགོས་ཞེ་དྲག་ཐུག་གི་མ་རེད། རྒྱུ་མཚན་ག་རེ་ཟེར་དེ་དུས་ཚོད་ན་ང་ཚོ་བོད་ནས་ཕེབས་བསྡད་མཁན་གྱི་མི་རབས་རྒན་པ་མང་པོ་ཡོད་རེད། མི་རབས་རྒན་པ་མང་པོ་ཡོད་པ་ཙམ་མ་ཟད་བོད་པའི་སྤྱི་ཚོགས་ཁོ་རང་ཁ་ཐོར་ཞེ་པོ་ཐོར་ཡོད་མ་རེད། མང་པོ་ཞེ་པོ་ཅིག་རུག་རུག་བྱས་བསྡད་ཡོད་རེད། ད་ག་ནང་བཞིན་གྱི་བོད་པའི་སློབ་གྲྭ་ནང་ལ་ལྟ་ག་ཕྱིན་པ་ན་ད་སློབ་ཕྲུག་མང་ཆེ་དེ་ང་ཚོ་བརྒྱ་ཆ་མང་དེ་བོད་པ་རང་རེད་བསྡད་ཡོད་རེད། ཕྱི་རྒྱལ་གྱི་ཡུལ་གྲུ་ཁག་ཏུ་ཚོ་ལའང་ག་རེ་ང་ཚོ་གི་མི་རིགས་དེ་འདྲ་ག་རེ་ཡོད་མ་རེད། ག་རེ་ཡོད་པ་དེ་ང་ཚོ་ག་རུག་བྱས་བསྡད་དགོས་ས་སྐད་དེ་དྭངས་མ་ཡོད་རེད། ད་ད་ལྟའི་དུས་ཚོད་འདྲ་བོ་ཅིག་ཟེར་ན་ང་ཚོ་མི་མང་པོ་ཞིག་བོད་པ་ཚང་མ་ཁ་ཐོར་ཕྱིན་ཚར་རེད། དཔེ་ཆ་བཞག་ན་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཚོ་ལ་ང་ཚོ་སྔ་མ་བོད་པ་གཅིག་གཉིས་མི་རྒན་པ་གྲངས་ཀ་རྒྱག་སར་ད་འདི་འདྲ་རྦད་དེ་བོད་པ་མང་པོ་སླེབས་ཟིན་ནས་བོད་ཕྲུག་མང་པོ་ཆགས་ནས་བོད་པའི་སློབ་གྲྭ་ཁོ་རང་ང་ཚོ་ཟུར་དུ་བཙུགས་ནས་དེ་འདྲ་ང་ཚོ་གཟའ་མཇུག་སློབ་གྲྭ་ཟེར་ནས་འདུག་བ། ད་ག་ནང་བཞིན་ང་ཚོ་བཙན་བྱོལ་ནང་ལ་བསམ་བློ་བཏང་མཁན་ན་བཙན་བྱོལ་གྱི་ང་ཚོ་གི་བོད་པའི་གི་སློབ་གྲྭ་དེ་ཚོ་གི་ནང་ལ་བོད་པ་རང་ག་ཚོད་འདུག་ཨ་ནི་བོད་པའི་གི་རིགས་གཅིག་པ་བོད་རིགས་ཧི་མ་ལ་ཡན་གྱི་རིགས་རྒྱུད་དེ་འདྲས་ཀྱི་མི་ག་ཚོད་འདུག་དེ་ནང་བཞིན་གྱི་བོད་རིགས་མ་ཡིན་པ་གི་ར་མི་རིགས་གཞན་དག་གི་ཕྲུ་གུ་ག་ཚོད་འདུག་ཨོ་ད་དེ་ཚོ་ཚང་མས་ཀྱི་ཨ་ནི་སྐད་ཀྱི་རྒྱབ་ལྗོངས་མ་འདྲ་བ་ཡིན་པ་སོང་ཙང་སྐད་ཀྱི་རྒྱབ་ལྗོངས་མ་འདྲ་བ་ཡིན་དུས་དེ་ཚོ་ཚང་མ་ལ་ཐོག་མར་ངོ་སྤྲོད་བྱེད་དུས་ཙམ་ནས་ཨ་ནི་སྒྲ་དག་དང་མ་དག་ཟེར་དེ་ན་ང་ཚོ་ད་སྐུ་ངལ་དེ་འཕྲད་ཡོང་གི་རེད། སྐུ་ངལ་དེ་འཕྲད་ཡོང་དུས་ཙམ་ད་དེ་ཚོ་ལ་ང་ཚོ་ག་རེ་དཔེ་དེ་འཛིན་གྲྭའི་ནང་ལ་སྤུ་གུ་ཚང་མ་ལ་དཔེ་དེ་སྐྱེ་གནས་འདུག་སེ་ངོ་སྤྲོད་བྱེད་དགོས་ཆགས་འགྲོ་གི་མ་རེད། རེད་བ། འཛིན་གྲྭའི་ནང་ལོགས་ལ་ཕྲུ་གུ་བྱེ་བྲག་པ་དེ་འདྲ་ལ་བྱེ་བྲག་པ་དེ་འདྲ་གི་ཨ་ནི་སྒྲ་དེ་ཚོ་སྟོན་ཐུབ་ཀྱི་མེད་ན་ད་དེ་ཚོ་ལ་ང་ཚོ་གི་རྒན་ལགས་ཚོ་གི་སྐྱེ་གནས་གཞི་བཟུང་གི་གསལ་བཤད་རྒྱག་གི་ན་ད་དེ་ལ་ནུས་པ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་རྒྱུ་མཚན་འདི་ལ་དམིགས་ནས་ད་ལྟ་ངས་འདི་རྣམ་པ་ཚོ་ལ་ཞུ་ཡས་དེ་ད་ག་རང་ཞུ་གི་ཡོད། དེ་མ་གཏོགས་ང་ཚོ་དཔེ་འཛིན་གྲྭའི་ནང་ལ་ཕྲུ་གུ་ཚང་མ་འདུག་སེ་ཕར་ལེབ་ཁྲིད་བྱས་ནས་འགྲོ་ཡས་བྱོས་ར། ཨོ་ད་ནི་ང་རང་རྩ་བ་དེ་ལེབ་ཁྲིད་བྱས་ན་ཏག་ཏག་འགྲིག་གི་རེད། དེ་ང་ཚོ་ག་རེ་ཚང་མ་ལ་འདི་དགོས་ཡས་ཅིག་རེད། ད་ལྟ་ང་ཚོ་གི་བོད་པའི་སྤྱི་ཚོགས་ནང་གི་སློབ་གྲྭ་ཚོ་ལྟ་ག་ཕྱིན་པ་ན་ད་ང་རང་རྩ་བ་དེ་ཏག་ཏག་ཁོ་རང་ཚོའི་ཕྲུ་གུ་ཚོས་ག་རེ་སྟོན་ཐུབ་ཀྱི་འདུག་ཟེར་ན་ཁོ་ཐེ་ཚོམ་རེད། བྱས་དུས་ག་རེ་གཅིག་བྱས་ན་ཕྲུ་གུ་ཚོ་ལ་ག་རེ་ངོ་སྤྲོད་མ་བྱུང་བ་ཡིན་སྲིད་རེད་བ། བྱས་ཙང་གང་ལྟར་ག་རེ་ཡིན་ནའང་ད་འདི་ང་ཚོ་ག་རེ་ལེབ་ཁྲིད་བྱས་ན་འགྲིག་གི་ཅིག་རེད། འོ་སྐྱེ་གནས་དེ་ཚོ་ལེབ་ཁྲིད་བྱེད་དགོས་ཡ་གི་གནས་སྟངས་ཆགས་འགྲོ་བ་མ་རེད། བྱས་ཙང་འདི་རྒྱུ་མཚན་འདི་ལ་བརྟེན་སོང་ད་ང་ཚོའི་གི་སྐྱེ་གནས་ནང་ལ་དཔེ་ཆ་བཞག་ན་གསལ་བྱེད་ཀྱི་ནང་ལ་ད་ལྟ་ང་ཚོའི་གི་འདི་ནང་གསལ་ཡོང་གི་འདུག་བ། ཡི་གེ་ཀ་ཁ་ག་ང་ཨ་ནི་འདི་རྗེས་ལ་ང་བྱས་ཧ་ཨ། དེ་ཚོའི་གི་སྐྱེ་གནས་དེ་འབྲིང་པ་རེད། དེ་ཚོའི་གི་སྐྱེ་གནས་དེ་འབྲིང་པ་བྱས། ད་འབྲིང་པའི་གི་ནང་ལོགས་ནས་དེ་ཚོ་ཚང་མ་འབྲིང་པ་ནས་འདོན་གྱི་འདུག་ན་དང་དེ་ཚོ་ཚང་མའི་གི་སྒྲ་ཤུགས་ཆེ་ལོས་དེ་ལོགས་ཀ་ལོགས་ཀ་རེད། སྒྲ་ཤུགས་ཆེ་ཆུང་དེ་ག་རེ་ལོགས་ཀ་ལོགས་ཀ་རེད། དཔེ་ཆ་བཞག་ན་ང་ཚོའི་ཡི་གེ་དེ་འདྲ་ཞིག་འདུག་བ། དེ་ནས་དེ་ཡི་གེ་འདིའི་ནང་ལོགས་དཔེ་བཞག་ན་ཀ་ཁ་བྱས་རོ། དེ་ནས་ག་ང་། གསལ་བྱེད་འདི་འདྲ་བོ་ཅིག་བཏང་བ་རེད་བྱས་ན་ཅ་ཆ་ཇ་ཉ། དེ་ཚོ་ཅིག་དཔེ་བཞག་ན་རོ། དེ་ནི་ང་ཚོ་ཚང་མ་འགྲིག་འགྲོ་རེད་མ་རོ། དེ་ཚོའི་ནང་ལོགས་བཞག་མཁན་འདྲ་བོ་ཞིག་ན་ད་ང་ཚོ་ག་རེ་འདུག་ཟེར་བྱས་ནས་སྐྱེ་གནས་གཞི་བཟུང་སྟོན་དེ་ནི་དེ་ཚོ་ཚང་མས་ཀྱི། དེ་ཚོ་ཚང་མས་ཀྱི་ད་འདིའི་ནང་ལ་ད་དུང་འོག་ལ་ཡི་གེ་ང་ཚོ་གི་འ་བྱས། ཧ་བྱས། ཨ་བསྡོམས་པ་ཡིན་ན་ཡི་གེ་འདི་ནང་ཡི་གེ་བདུན་འདུག་བ། ཡི་གེ་བདུན་པོ་འདི་གི་བདུན་ཆ་གི་ཡི་གེ་སྐྱེ་ས་དེ་ག་རེ་རེད་ཟེར་དུས་འབྲིང་པ་ནས་སྐྱེ་ཡོང་གི་འདུག་ལ་རེད། རེད་བ། འབྲིང་པ་ནས་སྐྱེ་ཡོང་གི་འདུག་འབྲིང་པ་ནས་སྐྱེ་ཡོང་དུས་ཙ་ནས་སྒྲ་འདོན་ས་དེ་འབྲིང་པ་ནས་འདོན་ཡོང་གི་འདུག་འབྲིང་པ་ནས་སྒྲ་འདོན་པའི་སྐབས་སུ་སྒྲ་འདོན་པར་བྱེད་མཁན་དེ་ག་རེ་ཟེར་ན། ལྕེ་གི་རྩ་བ་དེ་རེད་ཤག་ལྕེ་གི་རྩ་བའི་གི་ཨ་ནི་ག་རོགས་པ་ཡང་མིན་ན་ལྕེ་གི་རྩ་བ་དེ་ད་ལྕེ་གི་རྩ་བ་དེ་ལ་བརྟེན་ནས་ཨ་ནི་ང་ཚོ་འབྲིང་པའི་གི་ནང་ལ་སྒྲ་སྐྱེ་གི་འདུག་འདི་རེད། ད་དེ་ཚོ་གི་ག་རེ་འབྲིང་པའི་ནང་ཚང་མ་འབྲིང་པ་ནས་ཟེར་དཔེ་བྱས་ན་ང་ཚོ་འདུག་ཟེར་ན་ཀ་ཁ་ ག་ང་ཧ་ཨ་འ། དེ་ཚོ་ཚང་མ་ག་རེ་མགྲིན་པ་ནས་འདོན་དགོས་འདུག་བ། ད་མགྲིན་པ་ནས་འདོན་ཡོང་དུས་ཙང་དེ་ཚོ་ཚང་མའི་གི་ནང་ལོགས་ནས་ཨ་ནི་ག་རེ་འདོན་དགོས་འདུག་ཟེར་ན། ཀ་འདོན་དུས་ཙང་ནས་ཨ་ནི་ག་རེ་སྒྲ་དེ་ང་ཚོས་ག་ཟེར་སྒྲ་དྲག་པ་འདོན་དགོས་ཀྱི་རེད། སྒྲ་དྲག་པ་ཟེར་བ། ཁ་དེ་འདོན་དུས་ཙང་ནས་སྒྲ་དེ་ག་རེ་འདོན་དགོས་ཟེར་ན་རན་པ་འདོན་དགོས་ཀྱི་རེད། ད་དེ་ཚོ་གཉིས་འདིའི་ནང་ལོགས་འདི་ག་རེ་ད་ང་ཚོ་གི་འདི་འདྲ་སྐྱེ་གནས་བཞི་ཚོང་གྲུབ་དུས་ཙང་ནས་སྒྲ་འདི་གཉིས་ལ་ག་རེ་ཟེར་ན་འདི་ལ་ག་རེ་ཟེར་ན་ཤིན་ཏུ་ཞན་པ་ཟེར་ལབ་ཡོད་རེད། ཤིན་ཏུ་ཨ་ནི་ག་རེ་ཞན་པ་ཟེར་ལབ་ཡོད་རེད། ཤིན་ཏུ་ཞན་པ། ཤིན་ཏུ་ཞན་པ་བེད་སྤྱོད་བཏང་ཡོད་རེད། ད་འདི་འདྲ་བོ་ཅིག་ལ་བེད་སྤྱོད་བཏང་ཟེར་ན་ག་རེ་ཆེས་ཞན་པ་བེད་སྤྱོད་བཏང་ཡོད་རེད། ཞེ་དྲག་གི་རྦད་དེ་སྒྲ་དེ་ཤུགས་ཆུང་ཆུང་ཞེ་པོ་ཅིག་རེད་ད་ཟེར་ལབ་ཡོད་རེད། བྱས་ཙང་ཚང་མ་ལོ་སྐྱེ་ས་དེ་མགྲིན་པ་ནས་སྐྱེ་གི་འདུག་ན་དང་བྱེད་པ་དེ། མགྲིན་པ་ནས་སྐྱེ་བྱེད་པ་དེ་གི་ལྕེ་གི་རྩ་བ་བྱེད་ཀྱི་འདུག་ན་དང་སྒྲ་བཏོན་ཡོང་དུས་ཙང་བཏོན་སྟངས་མ་འདྲ་རེད་འདུག་ག་ཟེར་ལབ་རེད། དཔེ་བྱས་ན། འདི་འདྲ་ཞིག་ཀ་འདྲ་བྱས་ན་སྒྲ་དྲག་པ་སྟོན་གྱི་འདུག་བ། ཁ་འདྲ་བྱས་ན་སྒྲ་རན་པ་སྟོན་གྱི་འདུག་ཟེར། དེ་ཚོ་གཉིས་ཆ་ག་རེ་ཞན་པའི་ནང་ལ་འདུག་བ། གཅིག་ཞན་པ་དང་ཤིན་ཏུ་ཞན་པ་དང་གཅིག་ཆེས་ཞན་པ་རེད། ད་འདི་གི་རིགས་པ་དེ་ང་ཚོས་དེང་གི་ཡ་གི་ལ་སྐྱེ་འདི་ལ་ཁུལ་གནང་དང་། ང་རོའི་རྩ་བ་ལ་ཁུལ་གནང་དང་། ད་ག་རང་ཡོད་རེད། ང་རོའི་རྩ་བ་ལ་ག་ཟེར་ན་ཀ་ཅ་ཏ་པ་དེ་ཚོ་ཚང་མ་ག་རེ་རེད་ཟེར་ཟེར་ནས་ག་རེ་སྐྱེ་གནས་འདི་ག་རེ་རེད་ཟེར་ཟེར་ནས་ག་ཟེར་ན་ང་རོའི་རྩ་བ་དེ་ཨ་རེད། འདོན་ས་དེ་མགྲིན་པ་ནས་འདོན་དགོས་རེད། སྒྲ་དེ་ག་ཟེར་ན་མགྲིན་པ་དེ་ཚུགས་པ་དེ་ཟིན་པ་དང་བཙིར་བ་འདྲ་བྱས་ཟེར་ནས་སྒྲ་དེ་ཤུགས་ཆེ་འདོན་དགོས་རེད་ཟེར་བ་དང་སྒྲ་དྲག་པ་འདོན་དགོས་རེད་ཟེར་བ་དང་ཏག་ཏག་ང་ཚོས་དེ་ནས་སྐྱེ་གནས་འགྲོ་དུས་ཟེར་ནས་ད་ག་རང་ཡོད་རེད། ད་འདིའི་རིགས་པ་དེ་ང་ཚོས་ཁྱེར་ནས་མ་གི་རྟགས་འཇུག་གི་ནང་ལོགས་ཁྱེར་འགྲོ་ན་ཨ་ནི་ཀ་ཅ་ཏ་པ་ཙ་ན་ཕོ་ཟེར་ཟེར་ནས་ཀ་ཅ་ཏ་པ་ཚོ་ཕོ་དེ་ག་རེ་རེད་ཟེར་ཟེར་ནས་ད་ང་ཚོ་གཞི་ནས་ང་ཚོ་ག་རེ་སྐྱེ་གནས་དང་ང་རོའི་རྩ་བ་གི་ཁྱེར་ནས་ཨ་ནི་ང་ཚོ་འགྲེལ་བཤད་རྒྱག་ཐུབ་ཡོད་འདུག་བ། རེད་དོ། བྱས་ཙང་འོ་འདི་སོང་ཙང་ང་ཚོས་ག་རེ། སྤུ་གུ་ཚོ་ལ་ངོ་སྤྲོད་བྱེད་པའི་སྐབས་སུ་དེ་སྤུ་གུ་བྱེ་བྲག་པ་དེ་འདྲས་ཀྱི་ཡི་གེ་གང་ཡང་རུང་བ་ཅིག་སྒྲ་ཡག་པོ་བྱས་ནས་སྟོན་ཐུབ་ཀྱི་མི་འདུག་ན་ཨ་ནི་རྒན་ལགས་ཀྱིས་ག་རེ་བེད་སྤྱོད་བཏང་ཟེར་ན་སྐྱེ་གནས་བེད་སྤྱོད་བཏང་ནས་འགྲེལ་བཤད་རྒྱག་རེད། དཔེ་ཆ་བཞག་ན། དེ། ཤ་ཟེར་འགྲོ། ས། ཡང་མིན་ན་ག་རེ་ཟེར་ན། ས་དང་ཟ། ས་དང་ཟ། ད་ག་ནང་བཞིན་གྱི་དཔེ་བྱས་ན་ང་ཚོ་གི་ཞ་དང་ཤ། ཨོ་དེ་ཚོའི་གྲས་དེ་ཚོ་སྤུ་གུ་ཚོ་གིས་ཨ་ནི་ག་རེ་སྒྲ་གདངས་ཏག་ཏག་སྟོན་ཐུབ་ཀྱི་མེད། ད་རྒན་ལགས་གཞི་ནས་ག་རེ་སྐྱེ་གནས་བེད་སྤྱོད་བཏང་ཡོད་རེད། སྐྱེ་གནས་བེད་སྤྱོད་བཏང་དུས་ཙམ་ནས་ཨ་ནི་ཁོ་གཉིས་གཉིས་ག་འདྲས་སེ་བེད་སྤྱོད་བཏང་གི་འདུག་རླུང་ཡར་འཐེན་སྟངས་ག་འདྲས་འཐེན་གྱི་འདུག་མར་འཐེན་སྟངས་ག་འདྲས་འཐེན་གྱི་འདུག་ག་རེ་འགའ་ཤས་རླུང་མར་ཐོན་དགོས་ཡ་འདུག་འགའ་ཤས་རླུང་ག་རེ་མ་ཐོན་པ་བཟོ་འདྲ་ཡོང་གི་འདུག་བ། ཅག་དེ་ཚོ་གི་གཞི་རྩའི་བེད་སྤྱོད་བཏང་ཟིན་ནས་རྒན་ལགས་ཚོ་གིས་སྐྱེ་གནས་གཞི་བཟུང་སྤུ་གུ་ཁྲིད་བྱས་ན་ཁོ་ཏག་ཏག་སྤུ་གུ་དེར་འགྲེལ་བཤད་ཡོང་དུས་སྤུ་གུ་དེ་གིས་དེ་ནང་བཞིན་གྱི་བསམ་བློ་བཏང་ནས་ཁོས་ཀྱིས་མར་སྒྲ་བཏོན་ཡོང་དུས་ཟིན་ནས་ཁོ་འདོན་ཡོང་གི་རེད། ག་ཟེར་ན། སྒྲ་དེ་ཚོ་ཚང་མ་ལོ་མར་སྒྲ་འདོན་ཡས་དེ་མང་ཆེ་ག་རེ་རྣམ་རྟོག་གི་རྗེས་སུ་འགྲོ་གི་འདུག་བ། སེམས་ཀྱི་རྗེས་སུ་བསམ་བློ་དེ་ནང་ང་སྒྲ་དེ་འདྲས་ཅིག་སྟོན་དགོས་ཡོད། དེ་འདྲ་བོ་ཅིག་སྟོན་དགོས་ཡོད་ཟེར་ཚེ་ཨ་ནི་ཁོ་གཞི་ནས་ཀྱི་སྟོན་ཡས་འབད་བརྩོན་བྱེད་ཀྱི་འདུག་བ། དེ་འདྲ་བོ་ཅིག་སྟོན་དགོས་ཡོད་ཟེར་གྱི་བསམ་ཚུལ་དེ་ཁོ་ལ་མི་འདུག་ན་ཨ་ནི་ཁོ་ཨུ་ཚུགས་རྒྱབ་སོང་ནས་ར་སྒྲ་དེ་རྒན་ལགས་ཀྱིས་སྟོན་པ་དེ་གཞི་བཟུང་གི་འདྲ་བོ་ཅིག་སྟོན་ཡས་འབད་བརྩོན་བྱེད་བསྡད་པ་མ་གཏོགས་ཁོ་རང་གི་ངོས་ནས་ཅིག་ཁོ་བཟོ་ལྟ་བཟོ་ཡས་དེ་ག་རེ་དཀའ་ལས་ཁག་པོ་ཆགས་འགྲོ། ཨ་ནི་འགྲེལ་བཤད་མང་པོ་རྒྱག་དགོས་ཆགས་འགྲོ་འདུག་བ། བྱས་ཙང་། འོ་འདི་སོང་ཙང་ང་རང་ཚོའི་གི་འདི་ནང་ལོགས་ག་རེ། སྐྱེ་གནས་ཀྱི་གཞི་བཟུང་གི་རྒན་ལགས་ཚོ་གི་སྤུ་གུ་ཚོ་ལ་ཡང་ང་ཚོ་ག་རེ་སློབ་ཁྲིད་གནང་གི་ཐབས་ཤེས་འདུག་ཟེར་བ། ད་དཔེ་བྱས་ཙང་འདི་ནང་ལོགས་ང་ཚོ་གི་ཏ་ཐ་ད་ན་ཟེར་ཚེ་ང་ཚོ་གི་ཚིག་འདི་ཁྱེར་བ་འགྲོ་ཕྱིན་ན་དེ་དག་ཚང་མ་བྱེད་པ་ག་རེ་རེད་ཟེར་དུས་ནི་སྐྱེ་གནས་འདི་དེ་ནས་རེད་འདུག་ག་ཟེར་དུས་སོ་ནས། ཨ་ནི་བྱེད་པ་འདི་ག་ཚོད་རེད་འདུག་ཟེར་དུས་ང་ཚོ་ག་རེ་ད་འདི་ང་ཚོ་ག་རེ་ལྕེ་གི་རྩེ་མོ། གསལ་པོ་ཞུ་འདུག་བ། ང་ཚོ་གི་དཔེ་བྱས་ན་ང་ཚོའི་ལག་པ་འདུག་བཤད་བྱས་ནས་རེད་བ། འདི་ང་ཚོའི་གི་ཟེར་ན་དཔེ་རྐན་འགྲོ་བྱས་ན་འདི་སོ་དེ་ན་འདིའི་ཁ་ཐུག་སྤྱི་བོ་ཡིན་ན་ད་ངའི་སྨྱུ་གུ་འདི་ལྕེ་འགྲོ་ལྕེ་འདི་འབའ་བྱས་ན་ཏ་ཐ་ད་ཟེར་བྱས་ནས་ག་རེ། སོ་འདི་ལ་ག་རེ། ལྕེ་གི་རྩེ་འདི་ཕར་སྦྱར་དགོས་འདུག་བ། རེ་རེ་ལབ་སྟངས་རེ་ལ་རེ་རེ་ཕར་སྦྱར་དགོས་འདུག་བ། ཁོས་ག་ཟེར་ན་རོ། ག་རེ་ཟེར་ན་སྐྱེ་གནས་འདི་སོ་རེད། འདི་སྐྱེ་བར་བྱེད་མཁན་ལ་ཁོ་ལ་མ་ཏིང་ཏིང་རེ་མ་སོང་ན་ཏིང་ཏིང་ཕར་བརྡབ་ཚོད་བརྡབ་ཚོད་བརྡབ་ཚོད་བྱེད་མཁན་དེ་ག་རེ་ཆགས་འགྲོ་ཟེར་ན་ལྕེ་དེ་ཆགས་པ་ཟེར་ལྕེ་གི་ཕར་ཐུག་སྟངས་རེ་ལ་ཏ་ཐ་ད་ན་ཟེར་ཐོན་གྱི་འདུག་བ། ད་ག་ནང་བཞིན་གྱི་པ་ཕ་བ་མ་འགྲོ་བྱས་ན། པ་ཕ་བ་མ་ཡི་གེ་བ། དེ་ཚོ་ལྔ་པོ་དེ་གི་སྐྱེ་གནས་ཡང་མཆུ་རེད། བྱེད་པ་ཡང་མཆུ་རེད། ག་ཟེར་ན་པ་ཕ་བ་མ་ཡི་གེ་ལྔ་པོ་དེ་མཆུ་བཙུམ་དགོས་ཀྱི་འདུག་བ། མ་བཙུམ་གོང་ནས་པ། སྒྲ་མ་འདོན་གོང་ནས་མཆུ་བཙུམ་དགོས་འདུག་བ། མཆུ་བཙུམ་དགོས་འདུག་བ། བྱས་ཙང་ཁོ་རང་གི་ནང་ལོགས་ག་རེ་སྐྱེ་གནས་དེ་མཆུ་རེད་ཟེར་ལ། བྱེད་པ་དེ་ཡང་མཆུ་རེད། བྱེད་པ་དེ་ག་རེ་ཟེར་ན་མཆུ་བཙུམ་དགོས་རེད་གསུངས་པ་རེད། མཆུ་ག་བཙུམ་དགོས་རེད་ཟེར། མཆུ་སྦྱར་དགོས་རེད་གསུངས་རེད། བྱས་ཙང་ང་ཚོས་པ། ཕ། བ། མ་ཟེར་ནས་ཐོན་གྱི་འདུག་བ། ད་ཡི་གེ་བ་འགྲོ་བྱས་ན་ཡི་གེ་བ་དེ་མཆུ་ག་རེ་སྦྱར་གསུངས་ཡོད་མ་རེད། མཆུ་ཟུམ་གསུངས་རེད། བ། མཆུ་ཟུམ་གྱི་འདུག་བ། དེ་འདྲ་ཅིག་འདུག་བ། རེད་བ། བྱས་ཙང་འོ་འདུག་སེ་ང་ཚོའི་སྤུ་གུ་ཚོ་ལ་ཟེར་ན་སྐྱེ་གནས་གཞི་བཟུང་གི་ག་རེ་ང་ཚོ་ལ་ཁོ་ཚོ་ལ་ཅིག་འགྲེལ་བཤད་དེ་ཅིག་ཐེབས་པ་འདྲ་བོ་ཅིག་ཡིན་སོང་ན་ཨ་ནི་ཕྲན་བུ་ཁོ་ཚོ་གི་སྒྲ་དག་པོ་ཆགས་ཡ་ལ་ག་རེ་ཐུགས་ཕན་གསོས་དགོས་མེད་ན་སེམས། ད་འདི་ངས་དེ་འདྲ་ག་ཟེར་ན་ར་གནས་ཚུལ་འདྲ་ཅིག་མ་སོང་ན་ཁོ་ག་རེ་ཉུང་ཉུང་ཅིག་བཤད་བསྡད་པ་དེ་ཨ་ནི་རྒན་ལགས་རྣམ་པ་ཚོ་ལ་འདུག་སེ་ང་རང་གི་བསམ་ཚུལ་ག་རེ་ཡོད་དེ་ཕར་ག་རེ་ཞུ་ཁུལ་འདྲ་ཞིག་ཡིན། བྱས་ཙང་འདི་ང་ཚོས་སྐྱེ་གནས་གཞི་བཟུང་བྱས་ཏེ་ད་གོང་དུ་ཞུས་ཚར་བ་གཅིག་པ་གཅིག་རྐྱང་ཡིན། སྤུ་གུ་བྱེ་བྲག་པ་ལ་ཨ་ནི་ག་རེ་དགོས་མཁོ་ཅན་ལ་འདི་སློབ་ཁྲིད་ཞུ་ཡས་རེད་མ་གཏོགས་ཆ་ཚང་ལ་རྦད་དེ་ཁོ་རང་འདི་གཞི་བཟུང་གི་ངོ་བོའི་གི་འགལ་བ་ཡོད་མ་རེད། ད་འཛིན་གྲྭའི་ནང་ལ་ ཕྲུ་གུ་མང་ཤས་ཅིག་དེ་འདྲ་དགོས་ཀྱི་ཡིན་ཟེར་ན་ཁོ་ག་རེ་འགྲོ་ཡ་རེད་བ། འོ་བྱས་ཙང་འདི་སོང་ཙང་ང་ཚོ་འདི་ག་རེ་དགོངས་པ་བཞེས་ཆགས་འགྲོ་འདུག་ཞུ་ཡ་རེད་བ། ད་དེ་ནས་ང་ཚོས་ཀྱི་སྐྱེ་གནས་གཞི་བཟུང་ཟེར་དེ་ནས་ང་ཚོས་ཀྱི་དེ་ནས་ག་རེ་རིམ་པ་གཅིག་ཏུ་ཟེར་ག་རེ་མཚམས་བཞག་གི་ཡིན། ད་སྐྱེ་གནས་གཞི་བཟུང་གི་རྒན་ལགས་ཚོ་ངོ་སྤྲོད་བྱས་ཡོང་དུས་ཟེར་ནས་རེད་བ། དེ་ངོ་སྤྲོད་བྱས་དུས་ཟེར་ད་རྒན་ལགས་ཚོ་གི་ཐུགས་ལ་ག་རེ་ངེས་དགོས་རེད་ཟེར་དུས་ཟེར་ནས་རེད་བ། ད་དེ་འདྲ་ང་ཚོས་ཀྱི་གནས་སྟངས་བཟོ་རེ་བྱས་རེད་བ། གནས་སྟངས་བཟོ་རེ་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་དུས་ཟེར་ནས། གལ་སྲིད་དེ་གཞི་བཟུང་སློབ་ཁྲིད་བྱས་སོང་ན་གསལ་བྱེད་30་ཐམ་པ་དེ་སློབ་ཁྲིད་བྱེད་དུས་ཁོ་རང་ནས་གོ་རིམ་གཞི་བཟུང་ངོ་སྤྲོད་བྱས་སོང་ན་ཕྲུ་གུ་གི་གོ་རིམ་ངེས་དགོས་རེད། ཕྲུ་གུ་གོ་རིམ་ངེས་དགོས་རེད་བ། གོ་རིམ་ངེས་ཀྱི་ཡོད་སོང་ཙང་། བསྐྱར་ལྡབ་བྱས་ནས་གོ་རིམ་སློབ་ཁྲིད་ཞུ་དགོས་ཀྱི་མ་རེད། ད། དེ་འདྲ་བོ་ཅིག་ཡིན་ཟེར་ན་ཕྲུ་གུ་གི་ཟིན་དེ་བློ་ལ་ངེས་བསྡད་དེ་གཟུགས་ཀྱི་ཆ་ནས་ཁ་ནས་ལབ་དུས་ཟེར་ནས་བསྡད་ཡོད། དེ་གཞི་བཟུང་ངོ་སྤྲོད་བྱས་སོང་ཙང་གོ་རིམ་ཡོད་མེད་ཡོང་སོང་ཙང་དེ་ལ་གོ་རིམ་ཡོད་ཟེར་ན་གོ་རིམ་བསྐྱར་དུ་སྒྲིག་དགོས་ཆགས་འགྲོ་གི་རེད། ང་རོའི་རྩ་བ་གཞི་བཟུང་བྱས་ནས་སློབ་ཁྲིད་གནང་པ་ན་གསལ་བྱེད་30་ཐམ་པ་དེ་གོ་རིམ་ཡོད་མེད་ཡོང་སོང་ཙང་ཡང་བསྐྱར་ག་རེ་ང་ཚོ་གོ་རིམ་བསྐྱར་དུ་སྒྲིག་དགོས་ཀྱི་རེད། ད་ག་ནང་བཞིན་སྐྱེ་གནས་གཞི་བཟུང་ངོ་སྤྲོད་བྱས་པ་ན་ང་ཚོ་གོ་རིམ་འདི་མེད་པ་སོང་ཙང་གོ་རིམ་མེད་པ་སོང་ཙང་ང་ཚོ་བསྐྱར་དུ་གོ་རིམ་སྒྲིག་དགོས་ཆགས་འགྲོ་བ་རེད། བྱས་ཙང་འདི་ན་ངས་རྒན་ལགས་ཚོ་ལ་ད་མཐའ་མའི་གི་སྐད་ཆ་ཞུ་ཡས་དེ་ག་རེ་ཞུ་དགོས་ཟེར་དུས་གནས་ཚུལ་དེ་ཚོ་ཕྱིན་ཚར་རྗེས་ལ་ནི་རྒན་ལགས་ཚོ་གི་བསྐྱར་དུ་གསལ་བྱེད་30་ཐམ་པ་དེ་གོ་རིམ་སྒྲིག་ནས་ག་རེ་ངོ་སྤྲོད་བྱེད་དགོས་ཀྱི་རེད། བྱས་ཙང་ངོ་སྤྲོད་བྱེད་དུས་ཙམ་ད་རྒན་ལགས་ཚོ་ལ་སྐུ་ངལ་ཡོད་མ་རེད། ག་ཟེར་ན་ཕྲུ་གུ་ཚོ་གི་གསལ་བྱེད་རེ་རེ་བྱས་ནས་ཁོ་མགོ་ཚོས་ཀྱི་རེད། ཁོ་སྒྲ་གདངས་སྟོན་སྟངས་ཆ་ཚང་ཏག་ཏག་ངོ་ཤེས་ཀྱི་རེད། གཟུགས་དེ་ཁོས་ངོས་འཛིན་ཐུབ་ཀྱི་རེད། བྲིས་ཡས་ཐོག་ལ་ད་བཀའ་མོལ་ཞུ་གི་མེད། ད་ངོས་འཛིན་ཐོག་ནས་རེད་བ། ཀློག་ཡས་ཀྱི་ཐོག་ནས་ཁོས་ཡི་གེ་ག་རེ་ཡོད་པ་དེ་ཚང་མ་གོ་རིམ་ག་རེ་ཡིན་མིན་ཁོས་ཧ་གོ་གི་མེད་ན། སྡེ་ཚན་ག་པར་ཡོད་མེད་དེ་ཧ་གོ་གི་མེད་པ་ཡིན་ན་ཁོ་རང་ག་རེ་བྱེད་ཀྱི་རེད། གསལ་བྱེད་30་ཐམ་པ་དེ་ཆ་ཚང་ཁོས་ཀྱིས་ག་རེ་གཟུགས་ངོས་འཛིན་ཐུབ་ཀྱི་རེད། སྒྲ་སྟོན་ཐུབ་ཀྱི་ཡོད་སོང་ཙང་ད་རྒན་ལགས་ཀྱིས་དུས་ཚོད་གསུམ་གང་རུང་བ་ཞིག་སོ་སོའི་ཕྱག་རྟགས་གནང་དགོས་ན་དེའི་རྗེས་ལ་གཞི་ནས་གསལ་བྱེད་30་ཐམ་པ་དེ་གོ་རིམ་ལབ་ཡ་རེད། ད་གསལ་བྱེད་30་ཐམ་པ་དེ་གོ་རིམ་ལབ་དུས་ཟེར་ནས་རྒན་ལགས་རྣམ་པ་ཚོ་ལ་ཡང་གོ་རིམ་དེ་ངེས་ཀྱི་མགྱོགས་པོ་མགྱོགས་པོ་ངེས་ཀྱི་ཐབས་ལམ་ང་ཚོ་འདུག་ཟེར་ནས་ཡང་ཐབས་ལམ་འདུག་ཟེར་བ། དཔེ་ཆ་བཞག་ན་རྒན་ལགས་ཀྱིས་དང་པོ་ལབ་དུས་ཟེར་ནས་ཕྲུ་གུ་དེ་ལ་གསལ་བྱེད་30་ཐམ་པ་དེ་དེའི་ནང་ལ་གོ་རིམ་ག་རེ་ཡོད་པ་གཞི་བཟུང་གི་གོ་རིམ་གཞི་བཟུང་ཞིག་ལབ། རེད་བ། གོ་རིམ་གཞི་བཟུང་ཅིག་རེད་བ། གོ་རིམ་ང་ཚོས་ཀྱི་གོ་རིམ་གཞི་བཟུང་ཅིག་ལབ། རེད་བ། གོ་རིམ་གཞི་བཟུང་གི་ཕྲུ་གུ་ཚོ་ལ་ང་ཚོ་ག་རེ་སློབ་ཁྲིད་ཅིག་བྱས་བྱས་ན་འགྲིག་གོ་རེད་བ། སློབ་ཁྲིད་ཅིག་བྱས་རེད་བ། ད་དེ་ནས་ང་ཚོ་ཡང་ཕྲུ་གུ་ཚོ་གི་གོ་རིམ་གཞི་བཟུང་དེ་སློབ་ཁྲིད་དེ་ཁོ་ཚོ་གི་སྟབས་བདེ་བོའི་ཐོག་ནས་ག་རེ་ཟིན་ཐུབ་ཀྱི་རེད། ཟིན་ཐུབ་དགོས་སོང་ཙང་གོ་རིམ་འདི་བརྟན་པོ་ཆགས་ཡ་ལ། གོ་རིམ་འདི་བརྟན་པོ་ཆགས་ཡ་ལ་ག་འདྲ་ཟེར་ན་གོ་རིམ་ལྡོག་དགོས་ཀྱི་རེད་ཡང་། དཔེ་བྱས་ན་ང་ཚོས་གི་དེ་འདྲ་ཞིག་ལྡོག་ནས་ཀློག་བཅུག་པ་རེད། གོ་རིམ་ལྡོག་ནས་ཀློག་བཅུག་པ་རེད། དེ་འདྲ་བོ་བྱས་ན་གོ་རིམ་དེ་ང་ཚོ་ག་རེ་ཀ་ཁ་ག་ང་ཟེར་ག་རེ་འདུག་འགྲོ་གི་རེད་བ། ད་འདི་ཀློག་འདི་ཟེར་ནས་གོ་རིམ་ཀློག་དུས་ཟེར་ནས་མ་ནི་ཡར་ཀློག་ཡ་བཟོས་ནས་རེད་བ། དཔེ་བྱས་ན་ང་ཚོ་འདི་བྱས་ན་ཨ་ཧ་ས་ཤ་ཨ་ནི་ག་རེ་ལ་ར་ཟེར། འོ་འདི་བྱས་ན་ང་ཚོས་ག་རེ་འདི་འདྲ་བོ་བྱས་ན་ལུགས་འབྱུང་རེད། ཁོ་རང་གོ་རིམ་ག་རེ་ཡོད་དེ་གཞི་བཟུང་མར་ཀློག་ཡོང་གི་རེད། ཕྲུ་གུ་དེ་ཀློག་ཡོང་གི་རེད། ད་དེ་འདྲ་རྒན་ལགས་ཚོ་གིས་དེ་ནང་ཚོད་ལྟ་གནང་ན་ཨ། ང་ཚོ་དེ་འདྲ་ཕྲུ་གུ་ཡོད་བསྡད་མཁན་དེ་ཕྲུ་གུ་ཚོ་གིས་ཀ་གསལ་བྱེད་30་ཐམ་པ་ཆ་ཚང་ཤེས་བསྡད་མཁན་ཕྲུ་གུ་ཚོ་ར། ཕྲུ་གུ་དེ་ལ་ཀ་ཁ་ག་ང་སྐྱོར་དང་ཟེར་ཁོ་མཐར་སྐྱོར་ཡོང་གི་འདུག་ཨ། ད་ལུགས་ལྡོག་ནས་སྐྱོར་ཟེར་གསུངས་ན་དང་། གོ་རིམ་ལྡོག་ནས་སྐྱོར་ཟེར་ན་ཨ་ཧ་ས་ཤ་ལ་ར་ཟེར་སྐྱོར་གསུངས་དང་ར། ད་ཕྲུ་གུ་མང་པོ་ཞེ་པོ་ཅིག་ང་ཚོ་ག་རེ་བསམ་བློ་བཏང་བསྡད་ཐུབ་དགོས་རེད། རེད་བ། མིག་བལྟས་ནས་ཁོ་རང་འདུག་སེ་མར་ཀློག་དང་ལབ་སོང་ན་ད་རིགས་ཤིག་ལ་ག་རེ་ཀློག་ཡ་ལ་དཀའ་ངལ་འཕྲད་ས། གོ་རིམ་གཞི་བཟུང་གི་ང་ཚོ་གི་ཀློག་ཀློག་གཉིས་ཀྱི་གོམས་འདྲིས་དེ་གི་གོ་རིམ་ལྡོག་ནས་ཀློག་ཡོང་དུས་ང་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་བ། བྱས་ཙང་གོ་རིམ་ལྡོག་ནས་ཕྲུ་གུ་ཚོ་ལ་ང་ཚོས་ཀྱི་ཟེར་ན་ཡི་གེ་ཟིན་བཅུག་གི་དེ་ཡང་ཕྲུ་གུ་ཚོ་ག་རེ་ཡི་གེ་ཁོ་རང་ཤེས་ཡ་ལ་ཕན་ཐོགས་ཡོད་པ་ཙམ་མ་ཡིན་པ་གི་བསམ་བློ་འཁོར་ཡ་ལ་བསམ་བློ་བཏང་ཡ་ལ་རེད་བ། བསམ་བློ་དང་བསམ་བློ་འགུལ་སྐྱོད་ཐེབས་ཡ་ལ་དེ་ག་རེ་ནུས་པ་ཆེན་པོ་ཞིག་ཡོད་ཙང་ང་ཚོ་ག་རེ་གོ་རིམ་གཞི་བཟུང་གི་མར་འགྲོ་སྟངས་དེ་ལ་ལུགས་འབྱུང་ཟེར་ལབ། གོ་རིམ་ལྡོག་ནས་ཀློག་ཡ་དང་ལུགས་ལྡོག་འོ་ད་ལུགས་འབྱུང་གི་ཐོག་ནས་མར་ཅིག་བསླབ་ཚར་བའི་རྗེས་ལ་ལུགས་ལྡོག་གི་ཐོག་ནས་ཕྲུ་གུ་ཚོ་གིས་ཆ་ཚང་སྐྱོར་ཐུབ་ཀྱི་འདུག་ད་ད་ལྟ་འདི་བྲིས་ཡས་གཙོ་བོ་མ་རེད། བྲིས་ཡས་ཞུ་གི་མ་རེད། ད་ཀློག་ཡ་གཅིག་པུ་བྱེད་རོགས། ཏག་ཏག་ཀློག་ཐུབ་ཀྱི་འདུག་ངག་ཐོག་ནས་སྐྱོར་ཐུབ་ཀྱི་འདུག་ཟེར་འདུག་འོ་འདི་ལྟ་ཐུབ་པ་འདྲ་བྱས་ན་ཨ་ནི་འདི་ག་རེ་ཐུགས་ཕན་ཅིག་གསོས་ཀྱི་རེད། འོ་ད་འདི་བར་དུ་ངས་རྒན་ལགས་རྣམ་པ་ཚོ་ལ་སྔ་དྲོའི་རིང་ང་སྡེ་ཚན་གཅིག་འདུག་ཟེར་ནས་ང་ཚོ་ག་རེ་མཚམས་བཞག་ཡ་ཡིན་རོགས། ད་ལྟ་འདི་བར་དུ་ངས་རྒན་ལགས་ཚོ་ལ་དོན་དག་རྡོག་རྡོག་དེ་ག་རེ་ཞུས་ཡོད་ཟེར་དུས་ཙ་ནས། གསལ་བྱེད་30་ཐམ་པ་དེ་ང་ཚོ་ཕྲུ་གུ་ཚོ་ལ་ངོ་སྤྲོད་བྱེད་དུས་ཙ་ནས་ང་ཚོ་དེ་འདྲའི་རིམ་པ་དེ་འདྲ་ཅིག་ངོ་སྤྲོད་བྱེད་ཀྱི་འདུག་ཟེར་ཏེ་ད་དོན་དག་རྡོག་རྡོག་དེ་ཚོ་ཞིག་སྐོར་ལ་ཞུ་གི་ཡོད། རེད་བ། གོ་རིམ་གཞི་བཟུང་གི་ངོ་སྤྲོད་བྱེད་ཡས་གཅིག་དང་ཨ་ནི་ག་རེ་ང་ཚོས་ག་རེ་ཟེར་ན། ལས་སླ་ལོས་བྱས་ནས་གོ་རིམ་ཞུ་ཡས་གཅིག་དང་ང་རོའི་རྩ་བ་གཞི་བཟུང་གི་ངོ་སྤྲོད་ཞུ་ཡས་གཅིག་དང་ཨ་ནི་སྐྱེ་གནས་གཞི་བཟུང་གི་ངོ་སྤྲོད་བྱེད་ཀྱི་འདུག་འོ་ད་འདི་ནང་ལོགས་ནས་ད་རྒན་ལགས་རྣམ་པ་ཚོ་གིས་ཕྲུ་གུ་གཅིག་ལ་དུས་ཚོད་ཆ་ཚང་རིམ་པ་ཆ་ཚང་བེད་སྤྱོད་གཏང་དགོས་ཀྱི་ཡོད་མ་རེད་བ། བྱས་ཙང་ང་ཚོས་འདི་ནང་ལོགས་ག་རེ་ག་རེ་སྟབས་བདེ་འདུག་རེད་བ། ད་འདི་ནི་དགོས་མཁོ་ཆེན་ལས་རེད། ད་འདི་ང་ཚོ་ཕྲུ་གུ་ཆ་ཚང་ཅིག་ལ་བསྟར་ཐུབ་རོགས་བྱས་ན། དང་པོ་དེ་འདི་ཕྱིན་ཨ་ནི་འདི་རྗེས་ལ་གཞི་ནས་ང་ཚོས་ག་རེ་གོ་རིམ་གཞི་བཟུང་གི་ཕྱིན་པ་འདྲ་བོ་བྱས་ན་ཨ་ནི་དེ་གཉིས་དེ་རང་བཞིན་གྱིས་འདི་ནང་ལོགས་ཚུད་འགྲོ་ཡ་ཆགས་འགྲོ་གི་འདུག་ད་འདི་ངས་འདུག་སེ་བསམ་ཚུལ་ཡིན། སྔ་དྲོའི་རིང་ང་འདུག་སེ་དེ་འདྲ་ཅིག་ལ་ང་ཚོ་མཚམས་བཞག་གི་ཡིན། ཐུགས་རྗེ་གནང་།